སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་དེ་རིང་དྲ་ཐོག་གི་བདེ་འཇགས་དང་འབྲེལ་བ་ཡིན་རྒྱུ་གི་དེ་འདྲའི་བརྙན་ཐུང་ཞིག་བཟོ་དགོས་དྲན་སོང་། ད་དེ་ག་ཡིན་ཟེར་ན་ད་ལྟ་ཨ་ནི་ང་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་དྲ་ཐོག་ད་བོད་པ་ནང་ལོགས་ད་ལྟ་སྤྱི་ཚོགས་ནང་ལ་དྲ་ཐོག་ཨ་ནི་བདེ་འཇགས་དང་དེ་འདྲའི་འབྲེལ་བའི་ལས་ཀ་བྱེད་དེ་ངས་ཀྲིབ་སེཊ་ཡིན་ན་ར་ཀྲི་པར་ཨེག་ཤན་ལ་སོགས་པ་དེ་ག་དང་མཉམ་དུ་ཨ་ནི་ངས་ལས་ཀ་རྒྱུན་རིང་པོ་ཞིག་བྱས་རེད། ཆ་ལ་ཁོ་ཚོ་ཆ་ལ་འགྲོ་ཁོ་ཚོ་ཟབ་སྦྱོང་དེ་འདྲ་ཚར་མང་པོ་རག་ཚར་རེད། དེ་འདྲ་ཡིན་དུས་ངས་དེ་སྐོར་ལ་ཏོག་ཙམ་ཤེས་དགོས་རེད། ཡིན་ན་དེ་སྒང་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་སྐོར་ལ་བཤད་མཁན་ཡི་ཏོག་ཙམ་ཉུང་ཉུང་འདྲ་བོ་རེད་ཤག་དེ་འདྲ་ཡིན་དུས་ངས་དེ་སྐོར་བརྙན་ཐུང་ཅིག་བཟོ་ན་དྲན་སོང་། ཕྱི་ཟླ་འདི་གོང་ལ་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད། ད་དེ་རིང་བརྙན་ཐུང་དེ་འདྲ་གཙོ་བོ་ག་རེ་ཡིན་ཟེར་ན། ད་ང་ཚོ་གི་དེང་སང་གི་དུས་ཚོད་དེ་ལ་མང་པོ་ཅིག་མི་གཅིག་དང་གཅིག་ག་ཞིག་ཕེ་སི་བུག་ག་ཞིག་ད་ལྟ་ཁ་བྱང་ཨ་ནི་ཕོ་ལ་ཤོར་ཆ་ལ་ཡང་འདྲ་བོ་དང་ཧེག་ཆ་ཆ་ལ་ཡང་འདྲ་བོ་དང་དེ་འདྲ་མང་པོ་བྱུང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་ཡོང་ས་གཅིག་འདྲ་བོ་དང་ག་འདྲ་བཀག་དགོས་ཡོད་མེད་དེ་འདྲ་ཞིག་ར་འོ་དེ་འདྲ་འདྲ་བོ་ཞིག་ངས་སྐད་ནས་ངོ་སྤྲོད་བྱས་ན་བསམ་སོང་། དང་པོ་དེ་ག་རེ་ཟེར་ན་ང་ཚོ་ཨི་མེལ་ཨའི་ཌི་ཡོད་ར། འོ་དེ་གས་ཀྱི་བརྒྱུད་ནས་ད་ཞུ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ཨི་མེལ་ཨའི་ཌི་དེ་ཚང་དྲ་ཚིགས་གང་བྱུང་མང་བྱུང་བྱས་མཉེན་ཆས་གང་བྱུང་མང་བྱུང་ཚང་མ་ལ་ཨི་མེལ་ཨའི་ཌི་སྤྲད་དགོས་ཀྱི་འདུག་དེ་འདྲ་སྤྲད། དེ་འདྲ་སྤྲད་ཚར་བའི་རྗེས་ལ་དེ་ནས་ང་ཚོ་གི་དེ་སྒང་ལ་གསང་བ་འདྲ་ཅིག་བླུག་དགོས་ར། གསང་བ་འདྲ་བླུག་ཡ་དེ་ད་མང་ཆེ་བ་གི་ད་ཁྱོད་རང་ག་ཚོད་ཁ་བྱང་ག་ཚོད་བཟོ་དགོས་ན་ཚང་མ་གསང་བ་འདྲ་གཅིག་པ་གཅིག་རྐྱང་བླུག་ཡ་དེ་ང་ཚོ་སྤྱི་ཚོགས་ནང་ལ་དཔེ་དེ་ག་ལ་བ་ཚང་མ་ད་ག་རང་བྱེད་བསྡད་ཡོད་ར། དེ་འདྲ་ཡིན་དུས་དེ་གི་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་དྲ་ཚིགས་གང་བྱུང་མང་བྱུང་བེད་སྤྱོད་བཏང་། ད་དེ་ལྟར་མཉེན་ཆས་གང་བྱུང་མང་བྱུང་ལས་དེ་ཚང་མ་ང་ཚོ་བེད་སྤྱོད་བཏང་དགོས་ཡོད་ར། དེ་འདྲའི་བེད་སྤྱོད་བཏང་འོང་དུས་བཏང་བའི་གནས་སྐབས་སུ་དེ་ནས་ང་ཚོ་གི་དེ་ལ་ད་ག་ནང་བཞིན་གྱི་ཨི་མེལ་ཨའི་ཌི་སྤྲད། ཨི་མེལ་ཨའི་ཌི་སྤྲད་ཡ་ནང་གི་གསང་བ་འདྲ་ཚང་མ་གཅིག་པ་གཅིག་རྐྱང་ཅིག་ཡོད་དུས་ཨ་ནི་དེ་འདྲ་རོ་གཅིག་གི་ད་དཔེར་ན་ད་ཕེ་སི་བུག་འདྲ་བོ་ཆ་བཞག་ར། ཕེ་སི་བུག་འདྲ་བོ་གཅིག་ནང་ལ་ང་ཚོ་གི་ད་གསང་བ་འདྲ་ཞིག་ཡ་ཡོད་པས། ད་གལ་སྲིད་ཕེ་སི་བུག་བཟོ་གྲྭ་ཁོ་རང་གིས་ད་ཡི་གེ་མཛོད་དེ་ལ་ཧེག་འདྲ་བོ་བྱས། ཧེ་ཀར་འདྲ་བོ་དེ་འདྲ་ཧེག་འདྲ་བོ་བྱས་པ་ཡིན་ན། དེ་འདི་ནང་གི་གསང་བ་འདྲ་དང་ད་ཨི་མེལ་ཁ་བྱང་ཚང་མ་ད་ཕ་གི་ཧེ་ཀར་དེ་ལ་ཤོར་འགྲོ་གི་རེད། དེ་འདྲ་ཤོར་འགྲོ་དུས་ཧེ་ཀར་དེ་གིས་ད་གང་མ་ཅིག་དྲ་ཐོག་ལ་བཙོང་བཞག་ཡིན་ན་རེད། ཁོ་རང་གིས་ད་བེད་སྤྱོད་བཏང་ནས་ག་རེ་བྱས་པ་ཡིན་ན་ཧེག་ཆགས་བསྡད་ཡོད་ར། འོ་དེ་འདྲ་འདྲ་བོ་ཆགས་ཡོད་རེད། དེ་འདྲ་བྱས་དུས་ད་དང་པོ་དེ་ལ་ང་ཚོ་སོ་སོ་ཨི་མེལ་དེ་ཧེག་ཆགས་འདུག་མི་འདུག་ཅིག་ལྟ་རོགས། དེ་ལྟ་ཚར་བའི་གཞུག་གུ་དེ་ལ་ང་ཚོ་གི་ད་སོ་སོ་ཨི་མེལ་ལ་མཉེན་ཆས་དང་ད་ག་ནང་བཞིན་དྲ་ཚིགས་ག་ཚོད་ཅིག་ལ་ཨ་ནི་ད་དེ་ལ་ཐོ་འགོད་བྱས་བྱས་འདུག་ལྟ་རོགས། དེ་ལྟ་ཚར་ནས་འདི་ཚོ་ནང་ལ་ད་དགོས་པ་དེ་གས་བཞག་མི་དགོས་ཡ་དེ་གས་མ་ག་འདྲ་སེལ་དགོས་ཡོད་མེད་བརྗོད་ར། འོ་དེ་གས་ཞིག་སྟོན་ཡིན། འོ་ཡ་ད་ང་ཚོ་གློག་ཀླད་ནང་སླེབས་ཚར་འོང་དུས་ད་སོ་སོ་ནམ་རྒྱུན་ད་གློག་ཀླད་ནང་ལ་མཉེན་ཆས་ཟེར་ན་མི་འདུག་ད་འཚོལ་ཞིབ་ལབ་ཀྱི་རེད་དེ་ལ། ཨ་ནི་གུ་གུལ་དང་དེ་འདྲ་མང་པོ་བྱོས་རེད། ངས་ཟེར་དུས་བྷི་རེབ་ལབ་ཡ་དེ་རེད། གུ་གུལ་ཡིན་ན་ད་ཟུར་དེ་ལ་དེ་སུ་ཤོག་དེ་ལ་ཐོན་བསྡད་ཀྱི་རེད། ཡིན་ན་ད་ངས་གི་ཞིག་དེ་བྷི་རེབ་ལབ་ཡ་ནི་དེ་ལ་ཐོན་གྱི་མ་རེད། དེ་ལ་མ་ཐོན་དུས་དང་པོ་ང་ཚོ་ཇི་མེལ་སྒང་འགྲོ་རོགས། ཨ་ལས་དགོངས་དག་དང་པོ་ང་ཚོ་སྟོན་ཡ་དེ་དེ་རེད་དེ་རེད་བ། ང་ཚོ་གི་དྲ་ཚིགས་དེ་ཨ་ནི་ང་ཚོ་ད་ཨི་མེལ་ལ་འོ་ར་ད་གློག་འཕྲིན་ཁ་བྱང་འདི་དྲ་ཚིགས་ཐོ་འགོད་བྱེད་ས་དེ་འདྲ་དྲ་ཚིགས་དེ་འདྲ་ད་ཤོར་ཡོད་མེད་ཤོར་དེ་ལྟ་ཡ་ཤོར་ར། དེ་ལྟ་ཡ་ལ་ག་རེ་བྲིས་དགོས་ཟེར་ན། Have I Pwned ལབ་ཡ་ཤོར། དྲ་ཚིགས་བརྗོད་དེ། ཨ་ནི་ངས་དྲ་ཚིགས་དེ་ད་ལྟ་ཡུ་ཊུབ་བརྙན་ཐུང་དང་རོགས་བཞག་བཞག་གིན། དེ་དང་ལྟ་རོགས་གནང་། དེ་ག་ལ་འགྲོ། དེ་ག་ལ་འགྲོ་ག་རེ་བྱེད་དགོས་རེད། དེ་ལ་ཁྱོད་རང་གི་གློག་འཕྲིན་ཁ་བྱང་བརྗོད་ར། འོ་དེ་རྒྱབ་བཞག་རེད་ད། དུས་ཟིན་ན་ད་སོ་སོ་གི་གློག་འཕྲིན་ཁ་བྱང་དེ་ག་ལ་རྒྱབ་འདུག་ལྟ་བ་ཡིན་ན་དེ་ད་དེ་དམར་པོ་ཤར་འོང་། ད་དམར་པོ་ཤར་ནས་ག་རེ་ལབ་འོང་དུས། ཁྱོད་རང་གིས་ད་ལྟ་ད་ཡ་ཐོ་འགོད་བྱེད་ས་དེ་འདྲ་ཨ་ནི་དེ་ལ་three data breach ལབ་དོ། དེ་འདྲ་གསུམ་གྱིས་ཨ་ནི་ད་ལྟ་དེ་ག་ལབ་དགོས་རེད། ད་ཁོང་ཚོ་ག་ཞིག་གནས་ཚུལ་དེ་མི་གཞན་པར་ཤོར་བཞག་ག་རེ་ཤོར་ཡོད་མེད་དེ་ཚང་མ་ཡོད་རེད། དེ་འོག་ལ་འགྲོ་ན་ལྟ་ཡོད་རེད། ད་ངས་དེ་གསུམ་ལ་གསུམ་དེ་ཚོ་འོག་ལ་མར་འགྲོ་བ་ཡིན་ན། དང་པོ་དེ་ཀེན་ཝ་ལབ་ཡ་དེ། ཀེན་ཝ་ལབ་ཡ་དེ་ན་ང་ཚོ་པར་བཟོ་ཡ་དེ་ཚང་གི་དེ་སྐད་གྲགས་ཆེན་པོ་རེད། དེ་2019ལ་དེ་ཤོར་ད། དེ་ཤོར་འོང་དུས་ཨ་ནི་ཤོར་ད་ག་རེ་ག་རེ་ཤོར་ཡོད་མེད་དེ་ཨི་མེལ་ཨའི་ཌི་བྱས། ཨ་ནི་ཁོ་རང་ལོ་ཀེ་ཤན་མིང་གསང་བ་ཨང་གྲངས་ཡུ་ཟར་ནེམ་ཚང་མ་ཤོར་ད། ད་དཔེར་ན་དེ་འདྲ་བོ་ཅིག་ནང་ལ་ཨི་མེལ་ཨའི་ཌི་དང་གསང་བ་ཨང་གྲངས་གཉིས་ཤོར། གཞན་པ་ཅིག་ཆ་ལ་གསང་བ་ཨང་གྲངས་དང་ཨི་མེལ་ཨའི་ཌི་གཅིག་པ་ཡིན་ན་ད་ཕལ་ཆེར་དེ་ལས་སླ་པོ་ངང་ནང་འཛུལ་བྱེད་ཐུབ་ཡོད་ར། འོ་དེ་ཕྱིར་ད་དེ་འདྲའི་ཤོར་བ་མཐོང་བ་ཡིན་ན། ལམ་སང་སོ་སོ་གི་གསང་བ་འདྲ་བརྗེ་པོ་བརྗེ་པོ། ངས་དེ་སྔོན་མ་གསང་བ་འདྲ་བརྗེ་པོ་བརྗེ་ཚར་རེད། དེ་བཞིན་ངས་དེ་གསུམ་ཤོར་ད་ཡིན་ན་ཡང་དེ་སྔོན་དེ་བར་ལ་ངས་གསང་བ་འདྲ་ཚང་མ་གསར་པ་བརྗེ་པོ་བརྗེ་ཚར་ཡིན། འོ་དེ་སོ་གསང་བ་འདྲ་བརྗེ་པོ་བརྗེ་པོ་ད་དེ་ལ་དམར་པོ་ཐོན་ནས་ཨ་ནི་oh no pwned ལབ་ཟེར་ན་ད་ཁྱོད་རང་གི་གསང་བ་འདྲ་བརྗེ་པོ་བརྗེ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་ན་ལ་ད་ཁྱོད་འོ་དེ་རེད། ད་དེ་ནས་སོ་སོ་གི་ད་ཨི་མེལ་ཐོག་ལ་དྲ་ཚིགས་ག་ཚོད་ཅིག་ལ་ཐོ་འགོད་བྱས་ཤག་མཉེན་ཆས་ག་ཚོད་ཅིག་ལ་ཐོ་འགོད་བྱས་ཤག་ལྟ་བ་ལ། ད་སོ་སོ་ཇི་མེལ་ལ་འགྲོ་རོགས། ཇི་མེལ་ནང་འགྲོ། དེ་ག་ཟུར་དེ་གུ་གུལ་རང་ཡིན་པ་ཡིན་ན་གུ་གུལ་ཀྲོམ་ཡིན་ན་དེ་ག་ལ་དེ་ཡོད། དེ་ག་ལ་འགྲོ། དགོངས་དག་དེ་སོ་སོ་པར་ཡིན་རྒྱུ་ད་དེ་ག་ལ་འགྲོ། ཨ་ནི་དེ་ལ་Manage your Google account ལབ་ནས་ཡོད། དེ་ག་ལ་འགྲོ་དགོས། ངས་དེ་འདྲ་སྟོན་ཡ་དེ་གཙོ་བོ་Google རང་གི་ཞིག་དེ་ག་རེད་ད། འདི་ག་འགྲོ་འདི་ག་ད་མང་པོ་ཞིག་ཡོད་རེད། ད་དེ་ཞིབ་པ་མི་དགོས་པ་བྱེད་ར། དེ་ལ་འོག་ལ་མར་ཡོང་Data and Privacy ལབ་ཡ་ཞིག་འདུག་དེ་ག་ལ་ཡོང་པ་ཡིན་ན། འདི་ག་མར་ཡོང་འོག་ལ་མར་ཡོང་པ་ཡིན་ན་འདུག་སེ་མར་འོག་ལ་འགྲོ་དགོས་ར། འདུག་སེ་མར་འགྲོ་དགོས་དུས་དེ། འདི་ནས་དེ་ལ་App and Service ལབ་ཡ་ཞིག་འདུག་འོ་དེ་ནང་ལ་ད་མཉེན་ཆས་རིགས་དེ་ཚོ་ཚང་མ་དེ་ལ་ཡོད་རེད། ད་དེ་ནས་དེ་ནང་ལ་མང་ཆེ་སོ་སོ་Google རང་གི་ཞིག་དེ་རེད། དེ་ནང་ལ་ད་དེ་བ་གནད་འགག་ཞེ་དྲག་རང་ཡོད་མ་རེད་ར། དེ་ནང་ལ་བལྟས་པ་ཡིན་ན། དེ་ནང་ཁ་ཕྱེ་ར་བལྟས་པ་ཡིན་ན། ཨ་ནི་Gmail དང་YouTube དང་Google Map དང་Google Drive དང་Google Play Store Photo ཨ་ནི་Google Calendar Blog ལབ་ཡ་དེ་Google གི་རེད། AdSense ནི་Google གི་རེད། དེ་ནི་Android དེ་Google ཁོ་རང་གི་རེད། དེ་ནི་Google Book ལ་སོགས་པ་དེ་གའི་དང་དེ་མང་པོ་ཞིག་འདུག་དེ་གའི་དེ་ཙམ་གནད་འགག་ཡོད་མ་རེད། གང་ཟེར་ན་ང་ཚོ་ག་དུས་Google རང་དང་འབྲེལ་བ་ཡོད་དེ་རེད། ད་ང་ཚོ་གནད་འགག་ཆེ་ཤོས་དེ་ག་པར་སླེབས་ཡོད་ཟེར་ན་དེ་སླེབས་ཡོད་རེད། Third Party App and Service ལབ་ཡ་ཞིག་འདུག་དེ་ནང་ལ་ག་རེ་ཟེར་ན་ད་Google གི་མ་ཡིན་གྱི་མཉེན་ཆས་གཞན་པ་སྒང་ལ་ཐོ་འགོད་བྱེད་མཁན་གྱི་འདྲ་བོ་དང་ཅིག་རོ། འོ་དེ་གའི་ཚང་མ་དེ་སླེབས་ཡོང་གི་རེད། ད་དེ་ནི་དེ་འདྲ་བ་དེ་ངས་དེ་འདྲ་ཐོ་འགོད་བྱེད་མཁན་གྱི་མཉེན་ཆས་དང་དྲ་ཚིགས་ག་རེ་ཡིན་པ་ཡིན་ན།16ཞིག་འདུག 19དེ་ག་ལ་ཐོན་འོང་དོ། ཨ་ནི་དེ་ཆ་ལ་Google ཆ་ལ་ཟེར་ནས་ད་ལྟ་དེ་Quality ལབ་ཡ་དེ་ནི་ང་ཚོ་དེ་ཡག་པོ་ར། ད་ལྟ་བོད་ཡིག་ཡག་པོ་བྲིས་ཚུལ་བྲིས་དེ་ཡག་ད་ལྟ་མཉེན་ཆས་དེ་ར་དེ་བྱས། དེ་བྱས་ར། དེ་ནས་དེ་འོག་ལ་མར་ཡོང་པ་ནས་ད་ལྟ་དེ་ལ་Facebook ཡོད་རེད། ད་དེ་ནས་ཁོ་རང་ཚོ་མང་པོ་ཞིག་བེད་སྤྱོད་བཏང་རྒྱུ་ཞིག་འདུག་མང་པོ་བྱས། དེ་འདི་ལ་Access ལ་སྙིང་སྤྲད་ཞིག་འདུག་དེ་ཚོ་ད་ཁོ་རང་ཚོ་ད་Google ག་རེ་འདྲ་ཡིན་པ་བྱས་རོ། དེ་གཉིས་འདི་ལ་ངས་ད་ཁོ་རང་ཚོ་ལ་ཡང་ཆོག་མཆན་སྤྲད་མཁན་གྱི་གཉིས་འདུག་འོ་དེ་ཚོ་རེད། ད་དེ་ནས་ང་ཚོ་དེ་འགྲོ་པ་ཡིན་ན་ད་དེ་ནས་དེ་ལ་Coursera ལབ་ཡ་ཞིག་འདུག་དེ་ག་རེ་ཡིན་ན་ཧ་གོ་མ་སོང་རོ། ད་དེ་ང་ཚོ་གལ་སྲིད་དེ་ད་ཁྱོད་རང་དེ་ག་རེ་ཡིན་མིན་ཧ་གོ་གི་མེད་པ་ཡིན་ན། ད་དེ་གཞན་པ་ཚང་མ་ཧ་གོ་བ་ཅིག་དེ་ག་རེ་ཡིན་ཧ་གོ་གི་མེད་པ་ཡིན་ན། ད་དེ་སེ་ཡར་ད་དེ་ད་གཡུག་ཞུ་རོགས། ངས་ད་དེ་སེ་ག་ཅིག་ཡོད་ར། Economist ལབ་ཡ་ད་དེ་རེད། གསར་འགྱུར་དེ་ནི་ད་ས་ཅིག་ར་བོ་ཅིག་རེད། དེ་ག་ལ་འགྲོ་རོགས། དེ་ག་ལ་འགྲོ་དེ་Delete all connection ལབ་ཡ་ཅིག་ད་དེ་ག་ལ་ནས་ཡར། དེ་ག་ལ་ནས་དེ་ནས་དེ་ལ་confirm བྱེད་ཤར། Confirm བྱས་བྱས་ན། ད་ཁྱོད་རང་གི་ཕ་གི་ཁོ་དང་ཆ་ལ་འབྲེལ་བ་བཟོ་རྒྱུ་ད་ཚང་མ་ཤི་འགྲོ། དེ་འདྲ་ཤི་འགྲོ་དུས་ཨ་ནི་རྗེས་ལ་དེ་གང་ཁོ་ཕ་གི་ལ་གནས་ཚུལ་ལྷག་པ་ཡིན་ན་ཁྱོད་རང་གི་དེ་ལ་གནས་ཚུལ་མ་ཡོང་ཨ། འོ་དེ་འདྲའི་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་དེ་འདྲ་ཅིག་ཡིན། བརྙན་ཐུང་ཕན་ཐོགས་པ་ཡིན་ན་མཇུག་གི་གང་མ་གནང་རོགས་གནང་།